བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སློབ་གྲྭ་གསར་འཛུགས་མཛད་པ། འབངས་མི་སེར་སྐྱོང་བའི་མང་སྐྱོང་བྱམས་ལྡན་གྱི་རྒྱལ་པོ་ཞིག་ལ་མཚོན་ན། མང་ཚོགས་རྣམས་རང་རང་གི་མངོན་འདོད་དང་འཚམ་པའི་བདེ་སྐྱིད་ལྡན་པ་དང་། རྒྱལ་ཁབ་ཀྱི་མངའ་ཐང་དར་བ། སྤྱི་ཚོགས་འཆམ་མཐུན་དང་ལྷིང་འཇགས་ཡོང་བ། མདོར་ན། རྒྱལ་ཁབ་ཀྱི་ཆོས་སྲིད་རིག་གནས་དང་བཅས་པའི་སྟོབས་ཤུགས་འཕེལ་རྒྱས་སུ་གཏོང་བ་བཅས་ནི། བཙན་པོ་རང་ཉིད་ཀྱི་ལས་དོན་ཆེ་ཕྲ་ཡོངས་རྫོགས་ཀྱི་དམིགས་འབེན་གཙོ་བོར་འཛིན་གྱི་ཡོད་པ་སྨོས་མ་དགོས་པ་ཞིག་ཡིན། དེར་བརྟེན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱུན་དུ་ཆོས་སྲིད་ཀྱི་ལས་གཞི་གང་འདྲ་ཞིག་བརྩམས་པ་ཡིན་ན་ཡང་། ཁ་ཕྱོགས་སའི་དམིགས་ཡུལ་གཙོ་བོ་ནི། འབངས་མི་སེར་གྱི་འཚོ་བ་ཡར་རྒྱས་ཡོང་བ་དང་། རྒྱལ་ཁབ་ཀྱི་ལས་དོན་འཐུས་སྒོ་ཇེ་ཚང་ཡོང་བ་བཅས་ཀྱི་དོན་དུ་དགོངས་པ་བཞེས་ཏེ། བཙན་པོ་རང་ཉིད་ཀྱི་ནུས་ཤུགས་ཡོངས་རྫོགས་བོད་རྒྱལ་ཁབ་སྟོབས་ཤུགས་ལྡན་པ་དང་མངའ་ཐང་འཕེལ་རྒྱས་ཡོང་བ། མང་ཚོགས་བདེ་སྐྱིད་ལྡན་པ་དང་མཐུན་ལམ་དམ་ཚིག་གཙང་མ་ཡོང་བ་བཅས་ཀྱི་དོན་དུ་བཏང་གནང་གི་ཡོད་པ་རེད། རྒྱལ་ཁབ་ཡར་རྒྱས་ཀྱི་དོན་དུ་ལས་གཞི་གང་འདྲ་ཞིག་བརྩམས་པ་ཡིན་ན་ཡང་། བློན་ཆེན་ཚོའི་ནང་དུ་བསམ་ཚུལ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པ་མ་ཟད། རྩ་བའི་རྒྱལ་ཁབ་ཡར་རྒྱས་ཞེས་པའི་གོ་དོན་ཐད་ལ་ཡང་བསམ་ཚུལ་མ་འདྲ་བ་སྣ་ཚོགས་ཡོང་གི་ཡོད། རྒྱལ་པོ་རང་ཉིད་ཀྱིས་ངོས་འཛིན་གནང་བའི་རྒྱལ་ཁབ་ཡར་རྒྱས་ཞེས་པ་ནི། བསམ་བློ་དང་། རྒྱུ་འབྱོར་གཉིས་ཐད་ནས་ཡར་རྒྱས་ཡོད་པ་དང་། ཆོས་ལུགས་དང་རིག་གནས་གཉིས་ཀའི་དཔལ་ཡོན་ལྡན་པ། ཤེས་རབ་དང་མཛའ་བརྩེ་སེམས་རྒྱུད་ཕྱུག་པ་སྟེ། མདོར་ན། ཆོས་དང་འབྱོར་པ་གཉིས་ལྡན་གྱི་མིའི་སྤྱི་ཚོགས་ཤིག་བསྐྲུན་དགོས་པ་ཡིན་ལ། འདི་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བོད་རྒྱལ་ཁབ་ལ་བཟུང་བའི་ཐུགས་རེ་དང་དམིགས་ཡུལ་གཙོ་བོ་དེ་ཡང་ཡིན། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་རང་གི་ཐུགས་རེ་དང་དམིགས་ཡུལ་འདི་དག་ལེགས་འགྲུབ་ཡོང་བ་ནི། བོད་མི་མི་རེ་ངོ་རེས་འགན་ལེན་བྱ་དགོས་པ་དང་། རྒྱལ་བློན་དང་འབངས་མི་སེར་བཅས་ཀྱིས་ནུས་ཤུགས་མཉམ་སྤུངས་བྱ་དགོས་པ་ཞིག་མ་གཏོགས། བཙན་པོ་རང་ཉིད་ཀྱི་ནུས་ཤུགས་རྐྱང་པ་ལ་བརྟེན་ནས་ལས་གཞི་འདི་དག་ལེགས་འགྲུབ་ཡོང་མི་ཐུབ་པ་མཁྱེན་གྱི་ཡོད། དངོས་ཡོད་ཀྱི་རྒྱུ་མཚན་འདི་ལ་དགོངས་ཞིབ་གཏིང་ཕྱིན་པར་མཛད་པ་ན། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པར། རྒྱལ་ཁབ་དང་མི་རིགས་ཀྱི་ཡར་རྒྱས་ནི། བཙན་པོ་རང་ཉིད་དང་ཕོ་བྲང་ཕྱི་ནང་གི་ཞི་དྲག་གི་བློན་པོ་ལྟ་བུའི་མི་སྣ་ཉུང་ཤས་ཀྱི་སྟོབས་ཤུགས་རྐྱང་པ་ལ་བརྟེན་ནས་ཡོང་ཐུབ་པ་ཞིག་མ་ཡིན་པར། སྤྱི་དམངས་ཡོངས་ཀྱི་ནུས་ཤུགས་མཉམ་སྤུངས་དང་། ཆིག་སྒྲིལ་གྱི་སྟོབས་ཤུགས་ལ་བརྟེན་ནས་ཡོང་དགོས་པར་སྔར་ལས་ཀྱང་གོ་རྟོགས་ཟབ་མོ་སྐྱེས་ཏེ། གནས་ལུགས་འདི་ཕོ་བྲང་ཕྱི་ནང་ཀུན་ལ་རྒྱུན་དུ་ལམ་སྟོན་གྱི་ཚུལ་དུ་ཞིབ་ཕྲ་གསུང་གི་ཡོད། སྤྱིར། ཡར་རྒྱས་ཀྱི་ཚད་མགྱོགས་ལོས་དང་ཕུགས་བཙན་མིན་ནི། མི་སོ་སོའི་ལས་དོན་སྒྲུབ་པའི་ས་ཆོད་དང་མིག་རྒྱང་ལ་རག་ལས་པ་ཡིན་ཞིང་། བྱ་བའི་ས་ཆོད་ཆེ་ཆུང་ནི་ལས་དོན་སྒྲུབ་པའི་བྱེད་ཐབས་ལེགས་ཉེས་ལ་རག་ལས་པ་དང་། མིག་རྒྱང་རིང་ཐུང་ནི་མདུན་ལྗོངས་ལ་ཚོད་དཔག་ཅི་ཙམ་བྱེད་ཐུབ་མིན་གྱི་རྣམ་དཔྱོད་ལ་རག་ལས་པ་ཡིན། མཐར་དེད་ན། གནད་དོན་འདི་དག་ཡོངས་རྫོགས་མིའི་བསམ་བློའི་གོ་རྟོགས་དང་། ཤེས་ཡོན་སློབ་སྦྱོང་ལ་རག་ལས་པ་ཞིག་ཡིན་པས། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བོད་མི་ཡོད་ཚད་ཀྱིས་ཤེས་ཡོན་སློབ་སྦྱོང་བྱས་ཏེ། རང་གི་སྒོ་གསུམ་གྱི་ནུས་ཤུགས་གོང་འཕེལ་གཏོང་དགོས་ཞེས་པ་ནི་ལམ་སྟོན་གྱི་སྙིང་པོ་ལྟ་བུར་རྒྱུན་དུ་གསུང་གི་ཡོད་པ་མ་ཟད། ཤེས་ཡོན་སློབ་སྦྱོང་བྱེད་པ་ནི་རྒྱལ་ཁབ་ཀྱི་གལ་ཆེ་བའི་ལས་དོན་རིམ་པ་དང་པོ་དང་རྩ་དོན་ལྟ་བུར་ངོས་འཛིན་གནང་གི་ཡོད། རྒྱུ་མཚན་དང་རྒྱབ་ལྗོངས་དེ་དག་ལ་བརྟེན་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་གསར་དུ་བཞེངས་ཤིང་། བོད་ཀྱི་ལོ་རྒྱུས་ཐོག་གི་སློབ་གྲྭ་དང་པོ་དེ་གསར་འཛུགས་མཛད་པ་མ་ཟད། སློབ་གྲྭའི་འཛིན་སྐྱོང་སོགས་སྤྱི་ཡོངས་ཀྱི་ལས་འགན་ཐམས་ཅད་བཙན་པོ་རང་ཉིད་ཀྱིས་བཞེས་པ་དང་། སློབ་ཁྲིད་ཀྱི་འགན་གཙོ་བོ་རྒྱ་གར་ནས་གདན་དྲངས་པའི་མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་པད་མ་འབྱུང་གནས་རྣམ་པ་གཉིས་ལ་བཞེས་སུ་བཅུག་ཡོད་པ་རེད། བསམ་ཡས་གཙུག་ལག་ཁང་དུ་གསར་འཛུགས་གནང་བའི་སློབ་གྲྭ་དེའི་སློབ་མའི་ཡོང་ཁུངས་ནི། གྲལ་རིམ་དང་ཡུལ་ལུང་། རིགས་རུས་མཐོ་དམན། དབུལ་ཕྱུག་ཁྱིམ་ཚང་མཐོ་དམའ་བཅས་ཀྱི་དབྱེ་བ་དང་ཁྱད་པར་མེད་པར། བོད་ཀྱི་ས་ཁུལ་སྣ་ཚོགས་ནས་བྱིས་པ་མང་པོ་འདུས་ཡོད་པ་མ་ཟད། སློབ་ཕྲུག་ཚོའི་འཚོ་གོས་གནས་མལ་གྱི་མཐུན་རྐྱེན་ཡང་བཙན་པོའི་ཕོ་བྲང་ནས་སྦྱར་ཏེ། གཞོན་སྐྱེས་དེ་ཚོ་ལ་བོད་ཀྱི་སྐད་ཡིག་ནས་བཟུང་སྟེ་མཐོ་རིམ་གྱི་སློབ་སྦྱོང་བར་དུ་སློབ་ཁྲིད་གནང་གི་ཡོད། བཙན་པོས་བསམ་ཡས་གཙུག་ལག་ཁང་དུ་ཚུགས་པའི་ སློབ་གྲྭ་འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཤེས་ཡོན་ལྟེ་གནས་མཚན་སྙན་ཅན་ཞིག་ཏུ་གྱུར་ཡོད། རྒྱུ་མཚན་ནི། བོད་ཀྱི་སྤྱི་ཚོགས་ཁྲོད་དུ་ཤེས་ཡོན་སློབ་སྦྱོང་དར་འཕེལ་འགྲོ་བར་སློབ་གྲྭ་འདི་མིག་ལྟོས་བཟང་པོ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་ཀྱི་སྐད་ཡིག་སངས་རྒྱས་ཀྱི་བསྟན་པ་རྩ་ལག་དང་བཅས་པའི་རྟེན་གཞིར་གྱུར་པ་དང་། སྣ་མང་རིག་གཞུང་གི་བང་མཛོད་དུ་གྱུར་བའི་འཕེལ་རྒྱས་ཀྱི་གོམ་ཁ་ཐོག་མར་ཡང་སློབ་གྲྭ་འདི་ནས་ཚུགས་པ་ཡིན། སློབ་གཉེར་ཁང་འདི་བཙུགས་ནས་དུས་ཡུན་རིང་པོ་མ་སོང་བར། བཙན་པོའི་ཐུགས་རེ་ལྟར་ཤིན་ཏུ་གྲུབ་འབྲས་ལྡན་པ་ཞིག་བྱུང་ཡོད་པ་མ་ཟད། སློབ་གཉེར་བ་རྣམས་ཀྱི་ཀུན་སྤྱོད་དང་ཤེས་ཡོན་གཉིས་ཀར་སྤྱི་ཚོགས་ཀྱི་ཆེ་མཐོང་དང་བརྩི་འཇོག་ཆེན་པོ་བྱེད་པའི་གྲུབ་འབྲས་བཟང་པོ་ལོན་ཐུབ་པ་བྱུང་ཡོད། སློབ་གཉེར་ཁང་འདིའི་སློབ་མ་མང་ཆེ་བ་ནི་བོད་ཀྱི་སྐད་ཡིག་ལ་སྦྱང་ཆ་ལྡན་པའི་ཐོག་རྒྱ་གར་གྱི་སྐད་ཡིག་གི་ཤེས་ཚད་ཀྱང་གང་འཚམ་ཡོད་མཁན་ཤ་སྟག་ཡིན་པས། བཙན་པོ་ཁྲི་སྲོང་གིས་ཁོང་ཚོས་སློབ་གཉེར་ཐོན་རེ་བཞིན། སྒྲ་སྒྱུར་གླིང་དུ་ལོ་ཙཱ་བའི་ལས་འགན་བཀོད་སྒྲིག་གནང་སྟེ། ལེགས་སྦྱར་གྱི་སྐད་ཡིག་ཏུ་ཡོད་པའི་ནང་ཆོས་རྣམས་རིམ་གྱིས་བོད་ཀྱི་སྐད་ཡིག་ལ་བསྒྱུར་དུ་འཇུག་གི་ཡོད་པ་རེད། བསམ་ཡས་ཀྱི་སྒྲ་སྒྱུར་སློབ་གྲྭའི་ནང་གི་སློབ་གཉེར་བ་འདི་དག་བཙན་པོ་རང་ཉིད་དང་མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས་བཅས་ཀྱིས་དཀའ་སྤྱད་ཆེན་པོས་གསོ་སྐྱོང་གནང་བ་ལྟར། ཁོང་ཚོས་ཀྱང་བཙན་པོའི་ཐུགས་རེ་མངོན་འགྱུར་ཡོང་ཐབས་སུ་བློན་པོ་དང་མང་ཚོགས་ལ་མཁན་སློབ་གཉིས་ཀྱི་གསུང་ཆོས་བོད་བསྒྱུར་གནང་གི་ཡོད་པ་མ་ཟད། དམ་ཆོས་བོད་བསྒྱུར་མཛད་པའི་བསམ་ཡས་སྒྲ་སྒྱུར་གླིང་འཐུས་སྒོ་ཇེ་ཚང་ཡོང་བར་འབད་བརྩོན་གནང་བ་ལ་བརྟེན་ནས། ཐོག་མར་དེ་ཙམ་གཞི་རྒྱ་ཆེན་པོ་མིན་པའི་སྒྲ་སྒྱུར་གླིང་དེ། བོད་དུ་སངས་རྒྱས་ཀྱི་ཆོས་ལུགས་གཏིང་ཚུགས་པ་དར་བར་གྲུབ་འབྲས་ཆེ་ཤོས་ཀྱི་སྡེ་ཚན་ཞིག་ཏུ་གྱུར་པ་རེད། སློབ་གཉེར་བ་ཁོང་རྣམ་པའི་ཤེས་རིག་གི་འོད་སྣང་རིམ་གྱིས་བོད་ཁམས་ཡོངས་ལ་ཁྱབ་པ་མ་ཟད། སོག་པོ་དང་རྒྱ་ནག་གིས་མཚོན་པའི་ཁྱིམ་མཚེས་ཡུལ་གྲུ་མང་པོར་ཆོས་ལུགས་འདིས་ཕན་ནུས་རྒྱ་ཆེན་པོ་བསྐྲུན་ཐུབ་ཡོད་ལ། དུས་རབས་གསར་པའི་འཛམ་གླིང་འདིའི་ཤར་ནུབ་དང་ལྷོ་བྱང་ཀུན་ལ་ཆོས་ལུགས་འདི་ཀུན་ལས་རིན་ཐང་ཆེ་བར་ངོས་འཛིན་ཐོབ་སྟེ། རྣམ་དཔྱོད་ལྡན་པ་ཀུན་གྱིས་བསྟོད་བསྔགས་དང་གུས་བཀུར་ཞུ་བའི་ཡུལ་དུ་གྱུར་ནས་ཡོད།